སྐུ་ཁམས་བཟང་། Voice of America ཨ་རི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2143བོད་ཟླ་10པའི་ཚེས་པ་2དང་ཕྱི་ལོ་2016ཟླ་བ་12པའི་ཚེས་1གཟའ་ཕུར་བུའི་ཉིན་གྱི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུ་ཡིན། ང་སི་ན་ཡ་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་ནང་། ཕྱི་ཟླ་11གི་ཚེས་30ཉིན་རྒྱ་གར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བོད་ནས་ཕེབས་པའི་གནས་སྐོར་བ་དང་ཆོས་ཞུ་བར་དམིགས་བསལ་བཀའ་ཆོས་སྩལ་འདུག། མི་གྲངས་1000ཙམ་ལ་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་བཀའ་ཆོས་དེ་ནི་བོད་ནས་ཆེད་དུ་རྒྱ་གར་དུ་གནས་མཇལ་དང་ཆོས་ཞུ་བར་དགོངས་ནས་གནང་པ་ཞིག་རེད་འདུག། ༸གོང་ས་མཆོག་གིས་མི་མང་ལ་གཞུང་འབྲེལ་དབུ་མའི་ཐབས་ལམ་སྐོར་དང་ནང་པའི་ལྟ་གྲུབ། བོད་ཀྱི་གནས་སྟངས་བཅས་ཀྱི་སྐོར་ལ་བཀའ་སློབ་ཟབ་ཅིང་རྒྱས་པར་ཕེབས་ཡོད་འདུག། འདས་པའི་ཟླ་བ་ཁ་ཤས་ནང་རྒྱ་གར་རྡ་རམ་ས་ལ་དང་གནས་མཆོག་རྡོ་རྗེ་གདན། ལྷོ་ཕྱོགས་གཞིས་ཆགས་སོགས་བོད་མདོ་དབུས་ཁམས་གསུམ་ནས་ཆོས་ཞུ་བ་གསར་པ་མང་པོ་འབྱོར་ཡོད་པ་དང་། མང་པོ་ཞིག་ལ་2017ལོར་གོང་ས་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་བསྩལ་རྒྱུའི་དུས་འཁོར་དབང་ཆེན་ཞུ་རྒྱུའི་འགྲུལ་བཞུད་ཀྱི་ཆོག་མཆན་ཐོབ་ཀྱི་མེད་པར་བརྟེན། བོད་མི་ཁག་ཅིག་དུས་དབང་མ་ཚུགས་པའི་སྔོན་ལ་རྒྱ་གར་ནས་བོད་དུ་ཕྱིར་ལོག་བྱེད་དགོས་འཁེལ་གྱི་ཡོད་འདུག། ཕྱི་ཟླ་11པའི་ནང་ཨ་རིའི་འོས་བསྡུའི་རྒྱལ་ཕམ་ཆེན་པོ་བྱུང་བའི་རྗེས་སུ། དམངས་གཙོ་སྲིད་དོན་ཚོགས་པར་མ་འོངས་གནས་སྟངས་ཇི་ལྟར་སྟངས་འཛིན་བྱེད་དགོས་མིན་བསམ་གཞིག་བྱེད་དགོས་པའི་དུས་ཤིག་ཤར་ཡོད་པ་དང་། དམངས་གཙོ་ཚོགས་པའི་གྲོས་ཚོགས་འོག་མའི་ནང་འགོ་ཁྲིད་གསར་པ་འདེམས་འདུག་པས། ལྕམ་ནན་སི་པེ་ལོ་སི་སླར་ཡང་གྲོས་ཚོགས་ཀྱི་ཚོགས་གཙོ་ཆགས་རྒྱུ་རེད་འདུག། གཟའ་ལྷག་པའི་ཉིན་གསང་བའི་ཚོགས་འདུ་ཞིག་གི་སྐབས་སུ། གྲོས་ཚོགས་འོག་མའི་ཚོགས་གཙོར་དམངས་གཙོ་ཚོགས་པའི་འཐུས་མི་ལྕམ་ཊིམ་རེ་ཡན་ལ་རྒྱབ་སྐྱོར་ཤོར་ཏེ། ལྕམ་པེ་ལོ་སི་ལ་ཚོགས་གཙོའི་གདན་ཐོབ་སླར་ཡང་ཐོབ་ཡོད་པ་རེད། མཐའ་མའི་འོས་བསྡུའི་སྐབས་ལྕམ་པེ་ལོ་སི་ལ་གྲོས་ཚོགས་འོག་མའི་འཐུས་མི་གསུམ་ཆ་གཉིས་ཡི་རྒྱབ་སྐྱོར་ཐོབ་ཡོད། ཁོང་སླར་ཡང་གྲོས་ཚོགས་ཀྱི་ཚོགས་གཙོ་ཆགས་པའི་དུས་ཚིགས་འདི་ནི། དམངས་གཙོ་ཚོགས་པར་འོས་བསྡུའི་ཕམ་ཉེས་དང་། གྲོས་ཚོགས་གོང་མར་སྤྱི་མཐུན་ཚོགས་པའི་དབང་ཤུགས་ཆེ་བ་ཡོད་པའི་སྐབས་ཤིག་ལ་འཁེལ་ཡོད། ཁོང་གིས་ང་ཚོའི་རྒྱལ་ཁབ་ཀྱི་ལས་དབང་དང་ང་ཚོའི་རྒྱལ་ཁབ་ཀྱི་ཆེ་བ། རྒྱལ་ཁབ་ཀྱི་ཁྱད་ཆོས་བཅས་ལ་ཉེན་ཁ་འཕྲད་བཞིན་ཡོད་པར་བརྟེན། ང་ཚོས་མི་མང་ཁག་ཅིག་གི་སེམས་ནང་འཇིགས་སྣང་སླེབས་པ་དེ་མེད་པ་བཟོ་ཆེད་ལས་དོན་སྤེལ་དགོས་ཞེས་གསུངས་འདུག། Allay the fears that some people have. གཞན་ཡང་ཁོང་གིས་ཐེངས་འདིར་དམངས་གཙོ་ཚོགས་པར་སྲིད་འཛིན་གྱི་རྒྱལ་ཁ་ཐོབ་མེད་པར་བརྟེན་བློ་ཕམ་བྱུང་། ང་ཚོས་དུས་སྔ་ཕྱི་བར་གསུམ་ལ་འོས་བསྡུའི་རྒྱལ་ཁ་ཇི་ལྟར་ཐོབ་དགོས་པ་ཤེས་ཀྱི་ཡོད་ཅེས་གསུངས་འདུག། ལྕམ་ནན་སི་པེ་ལོ་སི་མཆོག་ནི་བོད་མིའི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་མཆོག་དང་བོད་ཀྱི་གྲོགས་པོ་རྙིང་པ་ཞིག་ཡིན་པ་རེད། ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་Fifth Avenue་ནི་ཉོ་ཆ་རྒྱག་སའི་ལམ་ཆེན་སྐད་གྲགས་ཅན་ཞིག་ཡིན་ལ། དེང་སྐབས་ལམ་ཆེན་དེའི་ཐོག་ཡོད་པའི་Trump Tower་འམ་Trump་ཁང་ཆེན་ནི་ཨ་རིའི་རྒྱལ་ཁབ་ཀྱི་ཆབ་སྲིད་ཁ་ལོ་བསྒྱུར་སའི་ས་ཆ་གལ་ཆེན་ཞིག་ཆགས་འདུག་པས། སྲིད་འཛིན་འདེམས་ཐོན་སྐུ་ཞབས་Donald Trump་གྱི་སྲིད་དབང་འཕོ་འགྱུར་གྱི་ལས་ཁུངས་ཨ་མ་དེར་ཡོད་པ་དང་། ཁོང་གི་ཁྱིམ་ཚང་སྲང་ལམ་དེའི་སྟེང་ཡོད་པ་རེད། ས་གནས་དེར་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཡོད་པ་སོགས་ལ་བརྟེན། སྲིད་འཛིན་འདེམས་ཐོན་གྱི་ཆེད་དུ་གཞུང་གིས་གོ་སྒྲིག་བྱེད་དགོས་པའི་བདེ་འཇགས་སྲུང་སྐྱོབ་ཀྱི་མཐུན་རྐྱེན་སྦྱར་རྒྱུར་འགལ་རྐྱེན་ཆེན་པོ་འཕྲད་ཀྱི་ཡོད་འདུག། ཁང་ཆེན་དེའི་མཇལ་འཕྲད་ཁང་དུ་གསར་འགོད་པ་ཚོས་གཞུང་འཛིན་གསར་པའི་ལས་གནས་དང་འབྲེལ་མི་སྣ་གསར་པ་སུ་ནང་དུ་ཡོང་གི་ཡོད་མེད་དོ་སྣང་བྱེད་རྒྱུ་ནི་ཡུན་རིང་སྒུག་ནས་སྡོད་རྒྱུའི་ལས་ཀ་དཀའ་ཚེགས་ཅན་ཞིག་ཆགས་འདུག། ཡང་ཁང་ཆེན་དེའི་ཚན་པ་ཁག་ཅིག་ལ་རྒྱས་སྤྲོས་ཆེ་བའི་ཚོང་ཁང་དང་ཟ་ཁང་སོགས་ཡོད་པས། ཡུལ་སྐོར་སྤྲོ་འཆམ་པ་འཛོམས་ས་གལ་ཆེན་ཞིག་ཡིན་ཞིང་། སྲིད་འཛིན་འདེམས་ཐོན་འདིར་ཞུགས་ཀྱི་ཡོད་པར་བརྟེན། སྲུང་སྐྱོབ་ཀྱི་གྲ་སྒྲིག་རྒྱ་ཆེན་པོ་བཟོས་པ་དེས། ཁང་ཆེན་དེའི་ནང་ཡོད་པའི་ཚོང་ཁང་ཁག་ལ་ཡེ་ཤུའི་འཁྲུངས་སྐར་དུས་ཆེན་གྱི་ཚོང་ལ་ཨ་རིའི་སྒོར་མོ་ས་ཡ་མང་པོའི་གྱོང་ཕོག་གི་ཡོད་འདུག། ནིའུ་ཡོག་གྲོང་ཁྱེར་གྱི་སྤྱི་ཁྱབ་Bill de Blasio་ཡིས། ང་ཚོས་Trump་ཁང་ཆེན་ལ་སྲུང་སྐྱོབ་ཀྱི་མཐུན་རྐྱེན་ཤུགས་ཆེན་པོ་སྦྱར་ཡོད། ཉིན་མཚན་བསྟུད་མར་སྲུང་སྐྱོབ་བྱེད་བཞིན་ཡོད་ཅེས་གསུངས་འདུག། But I will say the traffic situation is a very real problem. སྲིད་འཛིན་འདེམས་ཐོན་གྱི་སྲུང་སྐྱོབ་ཆེད་ཉིན་གཅིག་ལ་ཨ་རིའི་སྒོར་མོ་ས་ཡ་1ལྷག་གཏོང་གི་ཡོད་པའི་ཐད་མི་མང་པོ་ཞིག་གིས་སྐྱོན་བརྗོད་བྱེད་ཀྱི་ཡོད་འདུག། 2017ལོའི་ཟླ་བ་དང་པོའི་ནང་སྲིད་འཛིན་འདེམས་ཐོན་གྱི་དམ་བཅའ་འབུལ་རྒྱུ་ཡིན་ཡང་། མུ་མཐུད་དུ་གྲོང་ཁྱེར་ནིའུ་ཡོག་གི་གཞུང་གནས་ཁང་དུ་སྲིད་འཛིན་གྱི་ནང་མི་རྣམས་དུས་ཡུན་གང་འཚམ་རིང་བཞུགས་རྒྱུ་ཡིན་པར་བརྟེན། ནིའུ་ཡོག་གི་ཉེན་རྟོག་པ་དང་ཨ་མི་རི་ཀའི་གསང་བའི་ལས་ཁུངས་ལ་སྲུང་སྐྱོབ་སྤྲོད་རྒྱུའི་དམིགས་བསལ་འགན་ཡོད་འདུག། ང་ཚོའི་གསར་འགྱུར་མཐའ་མ་དེ་ལ། རྒྱ་གར་རྡ་རམ་ས་ལར་ཕྱི་ཟླ་12ཀྱི་ཚེས་1རྒྱལ་སྤྱིའི་ཨེ་ཛི་ཉིན་མོ་སྲུང་བརྩི་ཞུས་འདུག། རྡ་རམ་ས་ལར་ཡོད་པའི་ཀུན་ཕན་ལས་ཁང་དང་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁང་གཉིས་མཉམ་འབྲེལ་གྱི་སྒོ་ནས་HIV་ཨེ་ཛི་སྐོར་སྤྱི་ཚོགས་ནང་གོ་རྟོགས་སྤེལ་འདུག། ཀུན་ཕན་ལས་ཁང་གི་འགན་འཛིན་དང་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་གསུངས་ན། HIV་འབུ་ཡོད་པའི་ནད་པ་14ཙམ་ལ་ཁོང་གིས་སྣེ་ཁྲིད་པའི་ཚོགས་པས་ལྟ་སྐྱོང་གནང་གི་ཡོད་པ་རེད། ཁོང་གིས་ད་དུང་ནད་འབུ་ཡོད་མཁན་རྣམས་ལ་བོད་སྨན་དང་རྒྱ་སྨན་བཟས་ཏེ་ནད་སྡུག་ཏུ་མི་འགྲོ་བའི་ཐབས་ལམ་ཡོད་ཅེས་གསུངས་འདུག། དེ་ལ་ཡང་སྨན་ཟས་པ་རེད་ན། རྒྱུན་རིང་པོ་ཨ་ནི་བས་ན་ཚ་དེ་མ་སྨན་བཅོས་མེད་ན་ན་ཚ་དེ་སྡུག་རུ་མ་འགྲོ་བ་བྱས་ནས། HIV་ཨེ་ཛི་ན་ཚ་ཁྱབ་གདལ་མི་འགྲོ་བའི་ཆེད་དུ་དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་པའི་སྤྱི་ཚོགས་ནང་འབད་བརྩོན་ཇི་ལྟར་བྱེད་ཀྱི་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་ལ་འཕྲོད་བསྟེན་ལྷན་ཁང་གི་འཕྲོད་བསྟེན་སློབ་གསོ་བ་བསྟན་འཛིན་སྐལ་བཟང་ལགས་ཀྱིས་འགྲེལ་བཤད་གནང་བ་ལ་གཟིགས་རོགས་གནང་། ཡིན་གཅིག་མིན་གཅིག་གོ་རྟོགས་སྤེལ་དགོས་ཡོད་ཅེས་ང་ཚོ་ལས་གཞི་ལོ་རྟག་པར་དུ་བརྩམས་བཞིན་པ་རེད། གཞན་ཡང་ཨེ་ཙི་ཉིན་མོར་མེག་ལོ་གན་ཇི་ཁྲོམ་གཞུང་དུ་ནད་དེ་སྔོན་འགོག་བྱེད་ཕྱོགས་ཐད་ཁྱབ་བསྒྲགས་ཤུགས་ཆེན་པོ་བྱས་འདུག། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།